སང་ཉིན་ཕྱི་ལོ་2025་ཟླ་བ་6་པའི་ཚེས་3་སྟེ་རྒྱལ་བའི་སྐུ་ཡི་བླ་གཟའ་དང་བསྟུན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྡོར་གླིང་གཏན་སློབ་ཀྱི་སློབ་ཟུར་ཚོགས་པ་དང་ནིའུ་ཡོག་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པ། མི་ནི་སོ་ཊ་ཨ་རིའི་བོད་མིའི་སྤྱི་མཐུན་ཚོགས་པ་བཅས་ཐུན་མོང་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་མི་འཇིགས་རྡོ་རྗེ་འཆང་གི་ངོ་བོར་བརྟན་ཕྱིར་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་འདུག་པ་དང་། བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་དུ་བཀའ་བློན་ཁྲི་ཟུར་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དབུ་བཞུགས་གནང་གི་ཡོད་པ་རེད། ད་ལྟ་ང་ཚོ་ད་ནི་བརྟན་བཞུགས་ཕུལ་མཁན་འདིའི་ནང་ལོགས་ལ་ཡ། ཨ་ནི་ང་ཚོ་སློབ་ཟུར་370་འདུག་སླེབས་ཡོད་རེད་བ། ཨ་ནི་སློབ་ཟུར་370་འདི་གས་རྒྱ་བལ་འབྲུག་གསུམ་གཙོས་པའི་གི་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཨ་ནི་སློབ་ཟུར་མང་པོ་ཅིག་ཕེབས་ཡོད་ལབ་ཞུ་ཡ་ཡིན། བརྟན་བཞུགས་ཕུལ་ཡ་ཆེད་དུ་ད་ཡ་གི་ཨ་ད་དགའ་ལྡན་ཕོ་བྲང་ནས་བཀའ་ཕེབས་པ་གཞིར་བཟུང་གི་ད་ཅིག་ནམ་ཞག་རྒྱུན་དུ་ཕུལ་ཡ་གི་འབུལ་ཚན་འདི་ཁོ་ལོ་རྒྱུས་སོ་སོ་གི་འགྲོ་སྟངས་འདྲ་པོ་ཅིག་འདུག་ཤག་རེད་བ། ད་ཡིན་ནའི་ང་ཚོ་ད་ནི་ང་རང་ཚོ་རྡོར་གླིང་སློབ་ཟུར་ངོས་ནས་ང་རང་ཚོ་སློབ་གྲྭའི་གི་ད་ག་རེ་ཞུ་དགོས་རེད། སློབ་གྲྭའི་གི་ལོ་གོ་ཞུ་དགོས་ར་མོ་མེན་ཊོ་འདྲ་པོ་ཅིག་འདུག་ས་བཟོས་ཡོད་རེད་བ། འདི་ང་སང་ཉིན་བརྟན་བཞུགས་ལ་འདུག་ཕུལ་ཡ་ཡིན། འདི་མཉམ་དུ་ང་ཚོ་གི་ད་ཅིག་གི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐུ་ཨིན་ཅི་24་འདུག་བཟོས་ཡོད་རེད་བ། ད་འདི་གཙོ་བོ་ད་ག་རང་ཡིན། ད་ང་ཚོ་ཁ་སང་སྔོན་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་མང་པོ་ཕེབས་པ་གཞིར་བཟུང་གིས་ཁོང་ཅིག་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་ཡང་སྲིད་ཡིན་པའི་གི་ང་རང་ཚོ་ལོ་རྒྱུས་ནང་ལོགས་ཡོད་པ་གཞིར་བཟུང་གིས་ད་ནི་ང་ཚོས་ཀྱི་༸གོང་ས་མཆོག་དགུང་གྲངས་90་ལ་ཕེབས་པའི་གི་དགའ་སྟོན་ལ་ཡ་ང་རང་ཚོ་རྡོར་གླིང་སློབ་ཟུར་ཚང་མའི་ངོས་ནས་ད་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ད་ནི་འདི་འདྲའི་ཅིག་དམིགས་བསལ་གྱི་ད་འདི་འདྲའི་ཅིག་གྲ་སྒྲིག་ཞུས་ཡོད་ལབ་ཞུ་ཡ་ཡིན། ང་ཚོ་ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་སྐབས་19་པའི་རྒྱུན་ལས་འདུག་སེ་འོས་འདེམས་བྱུང་རྗེས་ལས་འཁུར་ཞུས་པ་དང་དང་པོ་དེ་ག་གྲོས་གཞི་གྲོས་ཆོད་དང་པོ་དེ་ཨ་ནི་ད་ལོ་གོ་སྟོན་གྱི་སྐུ་མདུན་ལ་བརྟན་བཞུགས་ཕུལ་ཡ་དེ་ཧ་ཅང་གལ་ཆེ་བོ་ཞིག་ལ་བརྩིས་བྱས་ཨ་ནི་གྲོས་གཞི་གྲོས་ཆོད་དང་པོ་དེ་བྱས་ཨ་ནི་དེ་ནས་གསོལ་འདེབས་ཞུས་བྱས་ཨ་ནི་ཞལ་བཞེས་ཐོབ་བྱས་ཨ་ནི་འདུག་སེ་ད་ལྟ་བྱས་པ་ཞིག་ཡིན་ཞུ་ཡིན། ང་ཚོའི་གི་རྒྱུན་ལས་བདུན་བྱས་ཡོད། དེ་ནང་ནས་ཀྱི་ཚོགས་གཙོ་ཚོགས་གཞོན་དྲུང་ཆེ་ཆ་ཚང་ཆོས་ཕྱོགས་འགན་འཛིན། ཡང་ཅིག་ང་ཚོ་རྒྱུན་ལས་13་ཚོ་དེ་ཡང་ཕ་གི་ས་གནས་ལ་ལས་ཀ་མང་པོ་བྱས་པའི་ཆ་ནས་ཀྱི་ཁ་ཅིག་ཕེབས་མ་ཞུ་རང་ཞུ་ར་ཅིག་རེད་ཤག་ད་ལྟ་དངོས་སུ་ང་ཚོ་དེ་ནས་ཚུར་ལ་རྒྱུན་ལས་མ་བརྩིས་པའི་བརྟན་བཞུགས་ཕུལ་མཁན་དེ་ལ་38་ཙམ་ཅིག་འདུག་སེ་ཕེབས་ཡོད་ཞུ་ཡིན་ལགས་འོང་། ད་ད་རིང་འདིར་བཅར་དགོས་ཡག་དེ་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡ་དང་མཉམ་དུ་ལ་ང་ཚོའི་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་བཞི་དང་ལས་བྱེད་གཅིག་མི་མང་35་ཅིག་ཕེབས་ཡོད་རེད། ད་ད་ལྟ་ང་ཚོས་བརྟན་བཞུགས་ཕུལ་ཡས་དེ་གནས་ཆུང་ཆོས་སྐྱོང་ཆེན་མོའི་གི་ལུང་བསྟན་དང་དགའ་ལྡན་ཕོ་བྲང་བཀའ་གཞིར་བཟུང་བྱས་བྱས་ཚེ་དཔག་མེད་པའི་གི་སྒོ་ནས་གི་ཚེ་དཔག་དྭངས་མ་བཅུད་འདྲེན་སྒོ་ནས་ནི་འདུག་སེ་བརྟན་བཞུགས་ཕུལ་ཡས་དེ་ཆགས་ཀྱི་ཡོད་ཞུ་ཡིན་ལགས། སྤྱིར་བཏང་གི་ཚེ་སྒྲུབ་དེ་ང་ཚོ་དགའ་ལྡན་ཕོ་བྲང་ཡིན་ན་མ་ཆེ་ཁྲི་ཕེབས་ནས་བཟུང་ནས་ས་གནས་སོ་སོ་བྱས་ཏེ་ཁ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 ་ར་ཆགས་ཡོད་རེད། ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་འདྲ་བྱས་ན་ལོ་གསར་གྱི་བྱས་དེ་ནས་བྱས་རེས་གཟའ་ལྷག་པ་རྟག་པ་གལ་སྲིད་ཚུགས་མ་ཡོང་བར་དུ་ཕྱི་ཟླ་5་པའི་ཚེས་པ་14་བར་དུ་རེས་གཟའ་ལྷག་པ་རྟག་པ་དགོང་དག་ཆུ་ཚོད་6་པ་ནས་8་པ་བར་དུ་ཚེ་སྒྲུབ་ཞུ་གི་ཡོད་རེད། ད་ནི་ང་ཚོ་དེ་ཚོགས་འདི་ཚོགས་པ་གསུམ་སྤྱི་ཡོངས་གནང་ཡ་དེ་ཁ་སང་ཕྱི་ཟླ་5་པའི་ཚེས་31་ནས་འགོ་བཙུགས་ནས་སང་ཉིན་སྔ་དྲོ་ཨ་ནི་ང་ཚོ་དེ་ཚེ་སྒྲུབ་དེ་བྱས་བྱས་ཚེ་སྒྲུབ་དེ་བྱས་ལ་ནི་བརྟན་བཞུགས་ཕུལ་བྱས་འདུག་སེ་བྱས་ཏེ་ཞུ་ཡིན་ལགས། ད་ལྟ་ང་ཚོ་དེ་བརྟན་བཞུགས་ཕུལ་ཡས་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ཡག་གི་ཆེད་དུ་ཚེ་དཔག་མེད་པའི་སྐུ་113། དེ་དང་འབྲེལ་བའི་ད་སྐུ་གསུང་ཐུགས་རྟེན་དང་དེ་ག་བྱས། ད་དེ་ང་ཚོ་ད་ལྟའི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ནང་ལ་དགའ་ལྡན་ཕོ་བྲང་ནས་ཕྱག་བྲིས་ཕེབས་པ་གཞིར་བཟུང་རྡོ་རྗེ་གླིང་སློབ་ཟུར་ཚོགས་པ། ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ། ཨ་ནི་མི་ནི་སོ་ཊ་སྤྱི་མཐུན་ཚོགས་པ་བཅས་འདུག་ཚོགས་པ་གསུམ་ངོས་ནས་ཀྱི་འབུལ་བ་གང་ཡིན་པ་དེ་ག་དེ་ང་ཚོ་ཚོགས་པ་གསུམ་གོ་བསྡུར་ཞུས་པའི་ཐོག་ནས་ཡར་ཕུལ་འདུག་སེ་བྱས་བྱས་བཟོས་པ་དེ་རེད་ལགས། ད་ད་རིང་ང་རང་ཚོ་ལའང་ད་མཇལ་ཁ་བྱུང་ནས་ད་དེ་ཧ་ལས་པའི་གི་ཚོར་བ་ཆེན་པོ་ཞེ་པོ་བྱུང་སོང་། ཨ་ནི་ང་རང་ཚོ་རྡོ་རྗེ་གླིང་སློབ་ཟུར་ཚང་མའི་ངོས་ནས་ཨ་ནི་གོང་ས་མཆོག་དགུང་གྲངས་90་ལ་ད་འདུག་སེ་ཕེབས་ཡོད་རེད། ད་འདས་པའི་གི་ལོ་དེའི་ནང་ལོགས་ལ་ཡ་ཨ་ནི་ང་རང་ཚོ་བོད་མི་གི་རྩ་དོན་རེད། ཨ་ནི་ང་རང་ཚོ་བོད་མི་རིགས་རེད། ཨ་ནི་ཅིག་བོད་མི་ཚང་མའི་ཆེད་དུ་ད་ད་བར་དུ་སྐུ་ངལ་འདི་ག་སྐྱོན་ཡོད་རེད་རེད་བ། ད་ཁོང་གི་བཀའ་དྲིན་ཉག་གཅིག་ལ་བལྟས་བྱས་ད་ད་ནི་ང་ཚོ་དངོས་གནས་ཨ་ནི་ཅིག་ང་ཚོ་སློབ་ཟུར་གཅིག་པུ་མིན་པ་ཨ་ནི་ཅིག་ང་རང་ཚོ་བོད་མི་ཚང་མ་ད་ལྟ་བཙན་བྱོལ་ནང་ལོགས་ལ་ཧྲ་ཏག་ཏག་ཆགས་ཡ་དེ་གཙོ་རྒྱལ་བ་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་རེད་རེད་བ། འདི་ང་ཚང་མས་མཁྱེན་གྱི་ཡོད་རེད་རེད་བ། ཨ་ནི་འདི་ཡིན་དུས་ཙང་ད་ད་ནི་ང་ཚོས་ཀྱི་གོང་ས་མཆོག་ཨ་ནི་དགུང་གྲངས་90་ལ་ཕེབས་ཀྱི་ཡོད་ཙང་ཨ་ནི་ང་རང་ཚོ་སློབ་ཟུར་ཚང་མའི་ངོས་ནས་ཨ་ནི་འདུག་དམ་བཅའ་ཅིག་འདུག་སེ་ཡར་ཕུལ་ཡོད་རེད་བ། ཨ་ནི་དམ་འབུལ་འདིའི་ནང་ལོགས་ལ་ཡ་ཨ་ནི་གོང་ས་མཆོག་གི་ ཨ་ནི་མི་ལ་གཞན་ལ་ཕན་ཡ་གི་ཨ་ནི་ཅིག་གི་བཀའ་སློབ་དང་ཨ་ནི་བྱང་ཆུབ་སེམས་དཔའ་གནང་དགོས་ཡ་དེ་འདྲའི་གི་བཀའ་སློབ་ཡང་སེ་ཡང་སེ་ཕེབས་ཀྱི་ཡོད་རེད། ཨ་ནི་ང་རང་ཚོ་སློབ་གྲྭ་འདྲ་བོ་ཅིག་ཆ་བཞག་པ་ཡིན་ནའི་ང་རང་ཚོ་སློབ་གྲྭའི་གི་ད་དབྱིན་ཇི་སྐད་དང་མ་སོང་ནས་མོ་ཊོ་འདིའི་ནང་ལོགས་ལ་ཡ་ཨ་ནི་Others before self ལབ་ནས་ཡོད་པ་གཞི་བཟུང་གི་ད་སོ་སོ་ལས་གཞན་ལས་རང་ལས་གཞན་དེ་གལ་ཆེན་པོ་བརྩི་དགོས་ཡ་གི་ཨ་ནི་དེ་འདྲའི་དམ་བཅའ་ཅིག་འདུག་སེ་ཕུལ་ཡ་གི་གོ་སྐབས་བཟང་པོ་བྱུང་སོང་། ད་ང་རང་ཚོ་གོང་ས་མཆོག་གིས་ད་བར་དུ་བཀའ་གནང་རྒྱུ་འདི་སྒྲུབ་རོགས་གནང་། ཨ་ནི་ང་རང་ཚོ་མཐའ་མ་དེ་ལ་ཡ་ད་དངོས་གནས་ང་རང་ཚོ་སློབ་ཟུར་གཅིག་པུ་མིན་པ་ཨ་ནི་ང་རང་ཚོ་ཆོལ་ཁ་གསུམ་འདི་རྡོག་རྩ་གཅིག་སྒྲིལ་གནང་དགོས་ཡ་འདི་དཔེ་གལ་ཆེན་པོ་རེད་ཤག་ལབ་ཞུ་ཡ་ཡིན།